ཡ་ཚེ་རིང་མཆོག་ངའི་བརྩེ་བའི་གྲོགས་པོ་བློ་བཟང་ནོར་བུ་ལགས་འཚམས་འདྲི་ཡོད་ད། ད་འུ་རུ་བཤད་བསྡད་པའི་སྐད་ཆ་དེ་ཚོ་སྤྱི་བཏང་གི་ད་ཨེ་འདྲ་འདྲ་ཅིག་རེད། ད་གྲོས་ཚོགས་ནང་གི་སྐད་ཆ་རེད་ཟེར་ཨ་ཅི་དོ། ད་གྲོས་ཚོགས་ནང་གི་སྐད་ཆ་ལ་ཆ་བཞག་དེ་ཉར་བཞག་ཟེར་མཁན་འོ་ལ་མ་རེད། ཨ་རོ་ཚེ་རིང་མཆོག་གྲོས་ཚོགས་ནང་ལ་དེ་ནས་བཤད་ཚད་ལ་བདེན་པ་འཛིན། གྲོས་ཚོགས་བཤད་ཚད་ལ་མ་ཚད་མ་འཛིན་དགོས་བྱུང་ན་ཆ་ཟིན་པོ་ཆགས་ཀྱི་རེད། ཚེ་རིང་མཆོག་ཨ་མེ་རི་ཀ་གི་དོན་གཅོད་ཟུར་པ་སྐུ་ངོ་སྤེན་པ་ཚེ་རིང་མི་བསད་གཉིས་རེད་ཟེར་རེད། ཨ་རོ། གྲོས་ཚོགས་ཕྱི་ལོགས་ལ་སྐད་ཆ་བཤད་ཤོག་ཁྲིམས་ཁང་ལ་ཕེབས་ཤོག་ཟེར་དུས་ཡོང་མཁན་འོ་ལ་མ་རེད། ཨ་རོ། གསེར་རྟ་ཚུལ་ཁྲིམས་ཆེ་མདོ་སྟོད་ཡིན་ཟེར་མདོ་སྨད་ཡིན་ཟེར་རེད་གོ། གོ་ར་མགོ་ཐུག་ན་ར་མགོ་དང་ལུག་མགོ་ཐུག་ན་ལ་མགོ་རེད། ཨ་རོ། མདོ་སྟོད་ནས་འོས་ཤོག་རག་ན་ཁོ་མདོ་སྟོད་ཀྱི་དངོས་སུ་གི་སྤྱི་འཐུས་ཡིན་མདོག་མདོག་བྱེད་རེད་གོ། མདོ་སྨད་ནས་རག་ན་མདོ་སྨད་ཀྱི་ཡིན་མདོག་མདོག་བྱེད་རེད་གོ། ཨ་རོ། ད་ཁོ་ཆག་དགོས་ཡིན་རེད། ཆག་དགོས་ཡིན་ཆེ། ད་ཁོར་པར་སྟོན་ཡང་ད་དེ་ནི་བརྙན་ཐུང་སྟོན་ཡང་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་ལ་སྟོན་བཞག་ན་ད་ག་རེད་བ། ཁ་མཆུ་ཨང་21པ་ཁོ་བཙུགས་བཞག་ན་ད་ག་རེད་གོ། ཨ་མའི་ཕོ་ཡིན་ན། དེ་ནི་ཁོ་ཁྲིམས་ཁང་ལ་འགྲོ་དགོས་རེད། ཁྱེད་གྲོས་ཚོགས་ནང་ལ་གཅིག་ཡོད་མདོག་མདོག་གཉིས་ཡོད་མདོག་མདོག་ཨར་ཕ་རོ་ས་གོ་ཅིག་སྤྱི་འཐུས། བཀའ་བརྒྱུད་ཀྱི་དེ་སྤྱི་འཐུས་འདི་གས་ཟེར་རེད། དེ་ནི་སྐུ་ངོ་སྤེན་པ་ཚེ་རིང་མི་བསད་རེད་ད། ད་སྐུ་ངོ་སྤེན་པ་ཚེ་རིང་གསུངས་སོང་། དེ་འདྲ་གསལ་པོ་གསལ་རྐྱང་། ད་མི་བསད་ཡོད་ན་ཧོ་རུ་ད་མ་གི་ལ་ཁྲིམས་ཁང་གི་ཕྱི་ལོགས་ལ་བཤད་ཤོག་ཟེར་སྐད་ཆ་བདེན་པ། དེ་ནི་ཁོ་ཁྲིམས་ཁང་ཕྱི་ལོགས་ལ་ཚིག་གཅིག་བཤད་རྒྱུ་མི་འདུག་ཨ། དེ་ནི་ག་ལ། གྲོས་ཚོགས་ནང་ལ་ཅི་བཤད་འདི་བཤད་ཨ་མ་ར་ཨ་རོ་འདི་ཁྲིམས་ཀྱི་ཁྲིམས་ཐོག་ལ་འགྲོ་ས་བ་ལ་མ་ད་ག་བཤད་དེ་ར་ཁོ་སྨྱོན་པ་ཚང་ཚར་གོ། ཨ་རོ། ད་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་མ་ཞུས་ཟེར་ད་མདོ་སྟོད་ཆུ་བཞི་སྒང་དྲུག་ཟེར་དེ་དེ་སྐད་ཆ་དེ་ཚོ་ཚར་ཚར་ཆེ་ཡོད་མ་རེད། མདོ་སྟོད་ཆུ་བཞི་སྒང་དྲུག་ལྷ་ས་ནང་ལ་གོམ་པ་རྒྱབ་ཆོག་གི་ཡོད་མ་རེད། ལྷ་ས་སྤྱི་ཁྱབ་ཕ་ཇོ་འདི་ལ་ལྷོ་ཁ་རྒྱ་ཇོ་ལ་ཡ་ཆུ་བཞི་སྒང་དྲུག་ཚོགས་པ་བཙུགས་ནས་བཞག་ཡོད་རེད། ཨ་རོ་ཚེ་རིང་མཆོག་ལྷ་ས་ནས་མར་ནོར་བུ་གླིང་ག་ནས་མར་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་ཡོང་དུས་ཙམ་པ། འདི་ཨ་གཞུང་གི་དམག་མི་ཚོ་གིས་སྐྱབས་མགོན་རིན་པོ་ཆེ་ཕེབས་ཀྱི་ཡོད་པ་ཧ་གོ་གི་ཡོད་མ་རེད། དེ་ནས་ཆུ་བཞི་སྒང་དྲུག་གིས་ག་ནས་སྐྱབས་མགོན་རིན་པོ་ཆེ་ཕེབས་ཀྱི་ཡོད་པ་ག་ནས་ཧ་གོ་གི་ཡོད་རེད། དེ་ནས་ལྷ་ས་སྤྱི་ཁྱབ་ཕར་ཐོན་ལྷོ་ཁ་རྒྱ་ཇོ་སླེབས་དུས་དེ་ནས་མདོ་སྟོད་ཆུ་བཞི་སྒང་དྲུག་ཟེར་ནས་མི་འདུག་ད་དེང་སང་ཐ་ལམ་མ་ཟེར་ནས་མི་འདུག་དེ་ནས་ཆུ་བཞི་སྒང་དྲུག་མཉམ་དུ་ཡོད་རེད་མ་གཏོགས་ལྷ་ས་ནོར་བུ་གླིང་ག་ནས་གདན་འདྲེན་ཞུས་ཟེར་ནས་གད་མོ་ཀུན་ནས་ཤོར་སྐད་ཆ་རེད། ཨ་རོ་ཚེ་རིང་མཆོག་འདི་འདྲ་འོ་ལེ་མ་རེད། ཡིན་ན་ཡང་མདོ་སྟོད་ཆུ་བཞི་སྒང་དྲུག་སྐྱབས་མགོན་རིན་པོ་ཆེ་གི་མཉམ་དུ་དེ་ནས་ལྷོ་ཁ་རྒྱ་ཇོ་ནས་ཡོད་རེད་ཟེར་ན་བདེན་པ་རེད། མཉམ་དུ་ཡོད་རེད་ཟེར་ན་བདེན་པ་རེད། གདན་འདྲེན་ཞུས་ཡིན་ཟེར་ན་ཅི་ཟེར་དེ་ནི། སྐྱབས་མགོན་རིན་པོ་ཆེ་ཕོ་ལོ་25་26ལས་མེད་པ་ཕོ་དར་མ་རེད། དེ་ནི་འདི་ནི་འདི་ཅི་ཨ་སྡུག་ངུ་སུ་འདྲ་བོ་ཅིག་ནས་ཅི་ད་ས་བོད་ནས་འདི་བར་དུ་བྲོས་ནས་སླེབས་ཐུབ་པ་རེད། དེ་ནི་སྐྱབས་མགོན་རིན་པོ་ཆེ་དངོས་གནས་དྲང་གནས་ཐམས་ཅད་མཁྱེན་པ་རེད། གང་གི་ཆ་ནས་ད་ཉམས་པ་ཡོད་མ་འདི་འདྲས་ཅིག་ཨ་ནི་རྦད་དེ་སྤུ་གུ་ཆུང་ཆུང་ཅིག་སྤོབས་པ་ནང་ལ་བླུགས་ནས་ཁྱེར་ཡོང་ཡིན་མདོག་མདོག་བྱས་ནས་ངོས་སུ་གདན་འདྲེན་ཞུས་ངོས་སུ་གདན་འདྲེན་ཞུས་ནས་གད་མོ་ཤོར་ཡ་སྐད་ཆ་རེད། དེ་ཨ་ཁེ་ཤང་ཆུ་བཤད་མ་དེ་ཚེ་རིང་མཆོག་ཚེ་རིང་མཆོག་ད་ཨ་ན་དེ་བཙན་བྱོལ་ནང་ལ་ཡ་བོད་རང་བཙན་ཟེར་ན་འདྲ་དབུ་མའི་ལམ་ཟེར་ན་འདྲ། ད་འདི་འབྲི་རྒྱུ་ཡང་ད་གི་ད་ཅི་སྡེ་པ་གཞུང་གི་འོག་ལ་ཡོད་དེ་འཇོག་གི་སྐུ་དྲག་བཀའ་དྲིན་ཆེན། མི་མང་བཀའ་དྲིན་ཆེན། དེ་རྗེས་ཀྱི་བཀའ་དྲིན་ལ་ད་དངོས་སུ་ཁམས་པའི་མི་ལ་དེ་ལ་ཕོར་པ་བཙུགས་ཡ་རག་ཡོད་རེད། བཀའ་དྲིན་ཆེན་པོ་རེད། ཨ་རོ་ཚེ་རིང་མཆོག་ཁོས་ག་ན་སྡེ་པ་གཞུང་ཟེར་ཅིག་དང་མི་མང་འདི་རྗེས་ཀྱི་སྡེ་པ་གཞུང་ལ་ཁྲལ་ཕུ་རུ་ཁང་རྒྱག་མེད་ན་དངོས་སུ་ཁམས་པ་དང་ཨ་མདོ་རེ་གཅིག་པ་ཨ་རོ་ཕོར་པ་བཙུགས་ས་གི་ཁ་ཡོད་ཡོད་མ་རེད། ཅི་བཤད་མ་དེ་སྡེ་པ་གཞུང་གི་སྐུ་དྲག་ཁྲོད་རེད། སྡེ་པ་གཞུང་གི་ཁྲལ་འདུས་རེད། སྡེ་པ་གཞུང་གི་ཨ་ནི་མི་མང་ལ་བརྙས་བཅོས་བཤད་རེད། ཅི་ཟེར་དངོས་སུ་ཕ་ཡུལ་ལ་ཡ་ལུང་ཆུང་རེད་ན་དཔོན་ཆེན་རེད་དེ་བསད་དགོས་ས་སུ་གཏོར་དགོས་ས་གཏོར་བརླག་ཁེ་ན་ཁེ་རེད། མ་ཁེ་ན་དེ་ནས་ཆག་པ་རྒྱག་རེད། རྐུ་མ་རྒྱག་རེད། ཅི་འདྲ་མ་འདྲ་བྱེད་ཀྱི་བ་རེད། དེ་ནི་དེ་རེད་ཧ་གོ་ཤེས་མིན་གི་རེད། ཨ་རོ་རྒྱ་ནག་སྟོད་ནས་མར་འཛུལ་ཡོང་མ་རེད། རྒྱ་ནག་ཨ་རོ་རྒྱ་མི། འོ་ནས་ཡང་ཨ་མདོ་དང་ཁམས་ཕྱོགས་ནས་ཡང་འཛུལ་རེད། མདོ་སྟོད་སྨད་ཕྱོགས་ནས་ཅི་བཀྲ་ཤག་བཤད་མ་དེ། སྡེ་པ་གཞུང་གི་སྐུ་དྲག་བཏང་ཤག་ཆོག་དཔོན་པོ་བཏང་ཤག་ཆོག་ནི་ཁམས་ཨ་མདོ་ཕྱོགས་ལ་འཕྲོད་ལེ་མ་རེད། གསལ་ལེ་རེད། སྟོབས་ལེ་རེད། བསྡད་ནུས་ལེ་མ་རེད། དེ་ནི། མ་གི་ནང་ལ་ཡོད་པའི་བླ་ཆེན་ར་ཅིག་རེད། མི་ཆེན་ར་ཅིག་རེད། ཨ་ནི་ཅིག་ཁྱི་ཚང་དང་ཕག་ཚང་ཟེར་མཁན་ད་ཚང་མང་པོ་ཞེ་ཅིག་ཡོད་ལ་རོ། དངོས་སུ་ཕ་ཡུལ་ལ་ཚང་རེ་བྱེད་པ་གི་དེ་ནི་དཔོན་པོ་འདྲ་ཅིག་ཡིན་དང་འདྲ་རེ་ཆ་ཡིན་ཉག་ར་ཅིག་ཤ། དེ་ནི་འཇའ་ལ་ནི་འཛིན་མ་ཐུབ། དེ་ནི་ད་ལྟའི་ཆུ་བཞི་སྒང་དྲུག་ཟེར་གྱི་སྐད་གྲགས་ཆེན་པོ་འདྲ་ཅིག་རེད་དེ་ཕ་ཡུལ་ལ་ནི་བཙུགས་ཐུབ་ལེ་མ་རེད། དེ་ནི་ཡར་ལྷ་ས་ལ་ཡར་ཡོང་བཙུགས་རེད། ལྷོ་ཁ་ལ་དབུས་གཙང་མི་མང་གི་ལག་པ་དེ་ཁྲལ་བསྡུས་དངུལ་བསྡུས། གྲོད་ཁོག་རྒྱག་ཡག་བཟོ། འདི་ཚང་མ་དབུས་གཙང་མི་མང་གིས་མདོ་སྟོད་ཆུ་བཞི་སྒང་དྲུག་གསོས་རེད། ཨ་རོ། དངོས་སུ་ངོ་ཚ་རྒྱུ་ཡོད་པ་བྱེད་དགོས་རེད། ཨ་ཁེ་ཧོ་ཤ་འཇུ་རེད་འགའ་ལ། དེ་ནི་ལྷོ་ཁ་ལ་བཙུགས་རེད། དེ་ནི། དེ་ནས་དེ་ཁྲི་རིན་པོ་ཆེ་དང་མེ་མདའ་མདེའུ་མེད་པ་རྟ་ཞོན་ནས་གྲོད་ཁོག་རྒྱག་ལེ་རེད། དེ་འཚོ་བ་ཚང་མ་ལོ་དབུས་གཙང་མི་མང་གིས་སྦྱར་ལ། དེ་ནས་འདི་ཚོ་ང་ཚོ་ཧ་གོ་ཡ་བྱེད་དགོས་རེད། ཨ་ཀེ་ཅིག་མདོ་སྟོད་ཆུ་བཞི་སྒང་དྲུག་ཟེར་ཕ་ཡུལ་ནས་ཡར་འོང་དུས་ཙམ་པ་རྟ་དང་མེ་མདའ་དང་ཁྲི་དང་ཨ་ནི་ཅིག་འཚོ་བ་དང་འཚོ་བ་ཡོངས་སུ་རྫོགས་པ་ཁྱེར་ནས་ཡོང་ཡིན་དོན་དག་མ་བྱེད་དང་། དངོས་སུ་ཕ་ཡུལ་ལ་མེ་མདའ་བཏང་ཙམ་ཞིག་རྒྱག་མྱོང་མེད་པ། གོ་མིན་ཏང་གི་དུང་ས་ཤ་རེད། གོ་མིན་ཏང་འོག་ལ་ཁྲལ་རྒྱག་ནས་མགོ་བཏགས་ཞུས་ནས་བསྡད་བསྡད་རེད། གུང་ཁྲན་ཏང་སླེབས་རེད། དེ་ནི་གུང་ཁྲན་ཏང་གི་སྐུ་དང་ཆགས་པ་རྒྱག་འཇོག་ལ་མ་རེད། དེ་ནི་སྐུ་དང་ཆགས་པ་རྒྱག་མ་ཐུབ་ཙང་དེ་ནི་ཕ་ཡུལ་ལ་བསྡད་མ་ཐུབ། ཕ་ཡུལ་ལ་སྐུ་དང་ཆགས་པ་རྒྱག་ནས་བསྡད་དགོས་རེད། དེ་ནི་དེ་མེད་དེ་དེ་ནི་ལྷ་ས་ལ་ཡར་ཁྲིད་ཡོང་། དེ་ནི་མདོ་སྟོད་ཆུ་བཞི་སྒང་དྲུག་བཙུགས། དེ་ནི་ཅིག་གང་ཅི་མང་ཅི་འདྲ་ཅིག་སྐྲ་ཤད་འདྲ་ཅིག་ཁྲ་དེར་མ་གཏོགས་ཅིག་ཅི་ཁྲི་ལ་ཕན་གཏིང་སྲིད་ལ་ཅི་ཁྲི་ལ་ཕན་ཐོགས་ཡོད་མ་རེད། ཚེ་རིང་ཅོ། ལྷག་བསམ་དང་བཟང་པོ་རེད། སྙིང་སྟོབས་ཆེན་པོ་རེད། ཡིན་ནའི་ཕན་ཐོགས་དགོས་ཀྱི་རེད། ཕན་ཨ་ན་ཅིག་ཐོགས་ཡོད་མ་རེད། ཚེ་རིང་ཅོ་ད་བཤད་མ་བསྡད། ཨ་རུ་དབུ་མའི་ལམ་སྤྲད་དགོས་ལེ་མ་རེད། རང་བཙན་ཟེར། ཨ་རུ་བོད་རྒྱལ་ཁབ་དེ་ལོ་རྒྱུས་ཀྱི་ཆ་ནས་ཨ་རུ་རང་བཙན་ཅིག་སྒྲུབ་དང་། མདོ་དབུས་ཁམས་གསུམ་རང་བཙན་ཡིན་པའི་ལོ་རྒྱུས་ཅིག་སྒྲུབ་དང་། ཨ་རུ་རྒྱལ་རབས་ལོ་རྒྱུས་མཐོང་མ་མྱོང་རང་རེད། དབུ་མའི་ལམ་ང་ཚོ་འུ་ཐུག་རེད། ང་ཚོ་ཁམས་ཨ་མདོ་གསུམ་དེ་མི་རིགས་གཅིག་པ་སོང་ཙང་མི་རིགས་གཅིག་ལ་ས་གནས་རང་སྐྱོང་དགོས་ཀྱི་འདུག་འདི་ཡིན་ན་ང་ཚོ་གི་དབུ་མའི་ལམ་རྩོད་དེ་རེད། ཁྱེད་ག་རེ་རང་བཙན་རྩོད་ག་རེད། ག་རེ་རང་བཙན། རང་བཙན་ག་ལ་རྩོད་དྲན། ཧོ། དབུས་གཙང་ནས་མར་རང་བཙན་དགོས་ཡོད་ཟེར་ན། རྒྱ་ནག་ནས་ཡར་རང་བཙན་དགོས་ཡོད་ཟེར་ན། དེ་ནི་དངོས་སུ་ཕ་ཡུལ་ནས་མར་རྒྱ་ནག་ལ་མགོ་བཏགས་ཞུས་ནས་སྔ་ན་སྔ་པོ་ནས་མགོ་བཏགས་ཞུས་ཚར་རེད། ག་ལ། དེ་ནི་མགོ་བཏགས་ཞུས་ཚར་ནས་ཡང་མགོ་བཏགས་ཞུ་གི་མིན་ཟེར་ན་ཆི་ཟེར་དེ་རེད། དགྲ་ཤ་བཤད་མ་བསྡད་ཨ། གྲོས་ཚོགས་ནང་གི་སྐད་ཆ་ལ་ཆ་བཞག་འོས་ལ་མ་རེད་ཟེར་ལ་མ་རེད། གྲོས་ཚོགས་ནང་གི་སྐད་ཆ་དེ་བཤད་སོང་ན་ཁྲིམས་ཁང་ལ་འགྲོ་ཆོག་ལ་མ་རེད་ཟེར་ཨ་རོ། ཅིག་ཤེས་མདོག་མདོག་ཅིག་གོ་མདོག་མདོག་ཅིག་འཇོན་མདོག་མདོག་འདྲ་དགྲ་ཤ་བཤད་མ་བསྡད། ཁྲིམས་ཁང་ནང་ལ་སྐད་ཆ་མ་གི་ལ་གྲོས་ཚོགས་ནང་ལ་སྐད་ཆ་གང་བཤད་དེ། འདི་རྦད་དེ་ཁྱོད་དཔང་རྟགས་དགོས་ཡོད། ཁྱོད་ཁུངས་བཙུན་དགོས་ཡོད། ཁྲིམས་ཁང་ལ་འགྲོ་དགོས་ཡོད་ཟེར་གྱི་བཤད་ས་འོ་ལ་མ་རེད། འདི་བྱས་ནས་དེ་ནི་ངོ་གཏམ་དཔེ་ཡོད་རེད་བ། གོ་དུང་ནང་ལི་པའི་གང་བཤད་ཡོད་ས་དེ་འོ་དེ་ལི་པའི་གང་བཤད་ཆགས་འགྲོ་རེད། ཨ་རོ་ཚེ་རིང་ཅོ། ད་འོ་རེད། དེ་ལ་མ་བཤད་རྒྱུ་ཡོད་ན་བཤད་ནི་ཤོག་ཤོག་ཨ། དེ་ནི་ངས་དགོང་མོ་ཚུར་ཡོང་ཅེས་ཉན་དགོས། ད་ང་ལས་ཀ་འགྲོ་ཡིན། ཨ་རོ་ཚེ་རིང་ཅོ། ད་ནི་ཧ་གི་ཞིག་མི་གི་འཇའ་རིན་པོ་ཆེ་པོ་ཏ་ལ་ནས་དེ་འདྲ་བྱུང་ཚེ་སྐྲག་ཤོག་བཤད་མ་བསྡད་ཨ་རོ། ནོར་བུ་གླིང་ག་ནས་རེད་ཅི་ཧ་ང་། ཁྱེད་མ་ཤེས་ཤེས་མདོག་ཚ། ཁམས་པའི་ཨ་མཆོག་སྐུ་ལ་ཡོད་ས་དེ་ཀུན་བསྟན་པ་བསྟན་ཆ་རེད་ཤག་ད་སྐུ་གང་འཐེན་ཆ་ཤག་ག་ས་རེད། སྐྲག་ཤག་གྲོང་ཤེས་ཤིང་གི་ཨར་ད་ཧོ་ར་ཤེས་རྒྱུ་ནི་དེ་ལ་མ་ཤེས་ནི་ཤག་ངས་དགོང་མོ་ཚོའི་ལི་ག་ར་ཡག་པོ་ཞིག་ཉན། དེ་ནི་ངས་ཧོ་ར་ལ་ལན་ཚ་ཞིག་རྒྱག་ཨ་ཡ་ཚེ་རིང་ཅོ། དེ་ནི་ཤི་པོ་སོ་ཤོ་ཨ་ཧོ་ཤ་ཉེ།